ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ལྷག་དཀར་ལ་མི་མང་ཚང་མ་ལ་ལྷག་དཀར་བཟང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ད་ང་མི་མང་ལ་ཚིག་གཉིས་མ་ཞུ་ཀ་མེད་ཐུག་སོང་། མ་ཞུ་ནས་བསྡད་དགོས་བསམ་སོང་། ད་བསྡད་བཅུག་གི་མི་འདུག་བསྡད་མ་བཅུག་དེ་མ་ཞུ་ཀ་མེད་རེད། ཞུ་དགོས་ཐུག་གི་རེད། རེད་བ། མི་མང་ལ་སེམས་པ་གི་དཀའ་ངལ་དེ་མི་མང་ལ་མ་བཤད་ན་སུ་ལ་བཤད་དགོས་རེད། རེད་བ། གང་རེད་ཟེར་ན། ད་ནང་བུ་ལ་འབེན་བཞག་ན་རུས་འབུ་རྒྱག་ཡ་ཉེན་ཁ་འདུག་རེད་བ། འོ་དེ་བྱས་ནས་ད་བས་ཁ་སང་སྔས་མ་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་ལ་ཕྱིན་ནས་མི་མང་300་ཐམ་པ་གི་སྙན་ཞུ་བརྒྱབ། ཡ་ག་རྒྱུན་ལས་རྣམ་པ་ལ་ཞུས། ཐལ་མོ་སྦྱར། ཞུ་བ་བརྒྱབ། པུ་ར་བྱས་ཚར་ཡིན། པུ་ར་བྱས་ཚར། ད་ཚོགས་པ་གི་ཚོགས་གཙོ་སོ་སོ་ཆེ་བོ་རྒྱུག་ག་འགྲོ་བས་མ་ཚད། ཕར་ཚུར་ནང་མི་ཁ་གཏོར་བས་མ་ཚད། མི་སྤུན་ཀྱག་བུ་ལ་ཕ་ག་ཚོགས་ཁང་ནང་ལ་ཡོང་ཡས་མེད་པ་བཟོས་ཤག་རེད། སྐྱག་རྫུན་བཤད་ནས་ད་དུང་མི་ཡོང་ཆོག་གི་རེད་ལབ་ཡས་འདྲ་བོ། འོས་ཤོག་བླུག་ཆོག་གི་རེད་ལབ་ཡས་འདྲ་བོ། དེ་འདྲ་རྫུན་མ་བཤད་ནས་འགྲོ་ཡི་ད། གང་བྱས་ནས་སྐྱག་རྫུན་བཤད་དགོས་རེད་ཚོགས་གཙོ་ལགས་ཀྱིས། ད་ཚོགས་གཙོ་ལགས་ར། ཚོགས་གཙོ་ལགས་ད་ལྟ། ཚོགས་གཙོ་ལགས་ཀྱིས་སྐྱག་རྫུན་གང་བྱས་ནས་བཤད་དགོས་རེད། ཁ་བྱང་འདི་གི་ནང་ལ། ཚོགས་གཙོ་ལགས་ཀྱིས་བྱས་རྗེས་གནང་བཞག་རྒྱུ། བཟང་སྤྱོད་དང་འགལ་རྒྱུ། ཚོགས་པ་གི་ཚོགས་གཙོ་གིས་སོ་སོ་གི་ནོར་འཁྲུལ་དེ་བྱས། མ་ཉེས་ཁ་གཡོག་དེ་མི་གཞན་པ་དེ་ལ་སྙིང་རྗེ། ནོར་འཁྲུལ་གཅིག་ཀྱང་མེད་རྒྱུ་དེ་ལ། 40 Titan Road Tibetan Community Center ལ་འགྲོ་ཆོག་གི་མི་འདུག་ཨ། དེ་འདྲའི་ཁ་བྱང་ནང་མི་གི་ཤོག་གུ་སྒང་ལ་རྒྱག་ཚར་དུས་ག་ནི་ཚོགས་པ་ནང་ལ་ཡོང་ཆོག་གི་རེད། འོས་ཤོག་བླུག་ཆོག་གི་རེད་ལབ་ཡ་དེ་ཚོ་སྐྱག་རྫུན་གང་བྱས་ནས་བཤད་དགོས་རེད། སྐལ་བཟང་སྒྲོལ་དཀར་གྱིས་འགྲོ་ཆོག་གི་མ་རེད་ཟེར་ནས་ལབ་དགོས་རེད། འགྲོ་ཆོག་གི་རེད། ཡོང་ཆོག་གི་རེད་ནས་མ་བིན་བཤད་འདུག་ད་དེ་འདྲ་མ་བིན་མ་བཤད་རོགས་བྱེད། རེད་བ། ཁྱེད་རང་སྐྱག་རྫུན་རྐྱང་རྐྱང་བཤད་ན་རྐྱང་རྐྱང་རྐྱང་། སྐྱག་རྫུན་རྐྱང་རྐྱང་། ངའི་སྤུན་ཀྱག་བུ་གི་ད་ཁྱེད་རང་ལ་ཨིན་ཌ་སི་ནི་འབྲེལ་བ་ཡོད་ན་མཚམས་བཞག་རོགས་བྱེད་ལབ་དུས་ག་ནི། ཡིད་བཞིན་ནོར་བུ་བེ་ན་ཁྱེད་ནི་བེ་ཨིན་ཌ་སི་ནི་ཁྱོད་རང་གི་ང་རི་ཡལ་སི་ཊེཊ་ཡིན། Nothing to hide ལབ་ཡ་འདྲ་བོ། དེ་འདྲ་མཐོང་ཆུང་བཏང་ནས་སྐད་ཆ་བཤད་ར། ད་དེ་འདྲ་nothing to hide གང་ག་ཐོན་ཡོང་གི་འདུག་ད། རེད་བ། Nothing to hide། དཔལ་ལྡན་ལྷ་མོ་གིས་བཞག་ཟེར་ཤག Nothing to hide དངོས་གནས་རེད་ཤག་རེད་བ། ད་ང་དཔེ་ཁ་བཙུམ་ནས་བཟོད་པ་སྒོམ་ནས་བསྡད་དགོས་བསམ་སོང་སྟེ་བསྡད་བཅུག་གི་མི་འདུག་བསྡད་མ་བཅུག་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་ཚོགས་པ་གི་ཚོགས་གཙོ་གི་དཀོན་མཆོག་གསུམ། གངས་ལྗོངས་ཆོས་ལྡན་གླིང་གི་དེ་ད་དེ་ད་ཀྲོ་རོན་ཀྲོ་མི་མང་གི་public figure ཚོགས་གཙོ་རེད་བ། བླ་མ་བླ་ཆེན་ཕེབས་ས། སྤུ་གུ་རིག་གཞུང་སྦྱང་ས། རྒན་འཁོགས་ལྷག་དཀར་འཛོམས་ས་དེ་འདྲའི་གི་ཚོགས་པ་གི་ཚོགས་གཙོ་གིས་ད་སྐྱག་རྫུན་བཤད་ནི། མི་ལ་མགོ་བདེ་བོ་བྱས་ནས་ཁ་མཁས་པོ་བཤད་ནས་ཨིན་ཌ་སི་ནི་སྐྱག་རྫུན་བཤད་ཀྱི་འདུག་སྐྱག་རྫུན་བཤད་བཟང་སྤྱོད་དང་འགལ་རྒྱུ་དེ་ལས་ཀ་དེ་མཚམས་བཞག་མཚམས་བཞག་ན་ཡག་པོ་འདུག་མཚམས་བཞག་ང་ཚོ་གི་སྙན་ཞུ་རྒྱག་ཡིན། སྙན་ཞུ་རྒྱག་ཡ་སྐོར་ལ་མི་300་ཚོ་གི་སྙན་ཞུ་རྒྱག་ཡ་དེ་དེ་ག་ཚོ་ཕ་ག་ཚོ་རྩེད་མོ་ཡིན་གྱི་མ་རེད། སྒྲིག་གཞི་ཁས་ལེན་བྱེད་ཀྱི་མི་འདུག་ཁྱོད་ཚོ་གི་སྒྲིག་གཞི་ཁས་ལེན་མ་བྱས་ན་ཚོགས་པ་དེ་གི་ཚོགས་གཙོ་ག་འདྲ་ཟིན་ལངས་དགོས་རེད། འོ་དེ་རེད། ད་ངའི་དྲི་བ། མི་མང་ཚོ། ཚོགས་པ་གི་ཚོགས་གཙོ། ཚོགས་གཙོ་གི་ནོར་འཁྲུལ་བྱས་སོང་ཟེར་ནས་རྒྱུན་ལས་རྣམ་པ་ལ་ཡང་ང་ཚོ་གི་སྒྲིག་གཞི་སྐུ་མཁྱེན། ད་སྒྲིག་གཞི་ལ་ཡོད་རྒྱུ་དེ་ཚོགས་གཙོ། ཡང་མིན་ན་སོ་སོ་དགོངས་པ་ཞུ་དགོས་འདུག་དེ་འདྲའི་ནོར་འཁྲུལ་སྡུག་ཅག་དེ་འདྲ་བྱས་ན། བཟང་སྤྱོད་དང་འགལ་སྐྱོར་གྱི་ཕྱག་ལས་དེ་འདྲ་གནང་ན། དེ་མེད་ན་ནི། རྒྱུན་ལས་ཀྱིས་ཕུད་ཆོག་གི་འདུག་དེ་མེད་ན་ནི་མི་མང་ཚོགས་འདུ་སྐོང་དགོས་འདུག་གང་དགོས་ཅིག་མ་བྱས་ནས་པ་འཇམ་ཏེ་རེ་ཁོ་རང་བཞག་ནས་པ་རྩིས་མེད་ཁོ་རང་བཏང་སོང་། དེ་འདྲའི་རེད་པས་ཕྱག་ལས་གནང་སྟངས། ཁྱེད་རང་ཚོ་གི་ཕྱག་ལས་བླ་མ་དཀོན་མཆོག་བྱས་ནས་གནང་གི་ཁྱེད་རང་ཚོ་གི་ཐོབ་ཐང་རེད། ང་ཚོ་ཕྱག་ལས་གནང་གི་ལབ་མཁན་རྒྱུན་ལས་ཀྱིས་གསུངས་རེད་བ། ཕྱག་ལས་གནང་མ་སོང་དོ། དེ་བློ་ཕམ་ཡོད། དངོས་གནས་གསུམ་བློ་ཕམ་ཡོད། ཨ་ནི་ད་དེ་འདྲའི་དཔེ་འུ་ཐུག་ནས་ད་ཀྲོ་རོན་ཀྲོ་ལ་ཡུ་ཊུབ་པར་ག་ཚོད་འདུག་སུ་གཅིག་གིས་ང་ཚོ་ཉམ་ཆུང་རེད་ར། སྒེར་གྱི་རེད། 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 སྒེར་གྱི་བཞག་ཡས་རེད། སྒེར་གྱི་བཞག་གིན་བཞག་གིན་ལ་ཚོགས་པ་གི་ཚོགས་གཙོ་གིས་གངས་ལྗོངས་ཆོས་ལྡན་གླིང་དེ་ཆ་ལ་གྲོལ་དུས་ག་ནི་ང་ཚོ་ཚོགས་ཁང་ལ་མ་འགྲོ་རང་འགྲོ་རེད། ང་ཚོ་ཚོགས་པ་གི་ཚོགས་གཙོ་གིས་དེ་བྱས་སོང་། ཚོགས་པ་གི་ཚོགས་གཙོ་གིས་བཟའ་ཚང་ཁ་གཏོར་སོང་། ཚོགས་པ་གི་ཚོགས་གཙོ་གིས་ཧ་ཅང་ཁྱོ་ག་ལ་བརྙས་བཅོས་བྱས་ནས་ཚོགས་ཁང་ལ་ཡོང་ཡས་མེད་པ་བཟོས་སོང་། ང་ཚོ་ཚོགས་ཁང་ལ་མ་འགྲོ་ན་ག་པར་འགྲོ་དགོས་རེད་ད། ཚོགས་ཁང་དེ་ལ་སྒྲིག་གཞི་ཡོད་རེད་བ། རང་བཙན་ལག་དེབ་ཀྱི་འོས་ཤོག་བླུགས་ནས། འདི་ཁས་ལེན་བྱེད་ཀྱི་མི་འདུག་དེ་གི་འགན་མ་འཁྱེར་ན་ཨ་ནི་ཚོགས་པ་ཚོགས་གཙོ་ག་འདྲ་ཟེར་ནས་བསྡད་དགོས་རེད། དེ་སྐྱག་རྫུན་བཤད་ནས། ད་ག་རེ་ལ་མིག་དཔེ་ལྟ་དགོས་རེད། ང་ཚོ་ཀྲོ་རོན་ཀྲོ་གི་མི་མང་གི་མིག་དཔེ་ལྟ་ས་དེ་འདྲ་ཅིག་རེད་པས། དཔེ་ཐབས་སྐྱོ་པོ་རེད། ང་དཔེ་ཨན་པར་དེ་འདྲ་བྱས་ན་དཔེ་བློ་ཕམ་དང་དངོས་གནས་གསུམ་ཧོན་འཐོར་གྱི་འདུག་དེ་འདྲ་སྐྱག་རྫུན་བཤད་དུས་ག་ནི། ད་དེ་མ་ཚད་པས་ང་ཁ་བཙུམ་ནས་བསྡད་དགོས་བསམ་ན་བསྡད་བཅུག་གི་མི་འདུག་ཁ་སང་སྤྱི་ཟླ་6་པ་གི་ཏ་རིག་13་ལ་ནང་ལ་ཕོན་བཏང་ནས་བསོད་ནམས་ནག་དཀར་གྱིས་རྫིག་རྫིག་བཏང་གི་འདུག་རེད་བ། ཁྱོད་ལ་དམག་མི་ལ་རྩིས་རྒྱག་གི་ཡིན་ཟེར། ཏག་ཏག་བཟོ་གི་ཡིན་ཟེར། ད་ཁྱོ་ག་གི་གཅིག་པོ་མ་རེད་ད། སྐྱེ་དམན་འདི་གིས་ད་ཆ་ལ་རྫིག་རྫིག་བཏང་གི་འདུག་དེ་འདྲ་བྱེད་ཆོག་གི་རེད་པས། གང་བྱས་ནས་སྒེར་གྱི་ཕོན་བཏང་ནས་རྫིག་རྫིག་བཏང་དགོས་རེད། ཚོགས་པ་གི་ཚོགས་གཙོ་གི་ནོར་འཁྲུལ་བྱེད་རྒྱུ་དེ་ང་ཚོ་གི་མི་མང་གི་མདུན་ལ་ལབ་རེད། ཁོང་ཚོ་ཁྱོ་ག་སྐྱེ་དམན་གཉིས་རུབ་བརྒྱབ་ནས་ང་ལ་ཊོར་ཅར་གང་བྱས་ནས་སྤྲད་དགོས་རེད། སྒོ་སབ་ཁོང་ཚོ་གཉིས་ཀྱིས་བྱེད་ཀྱི་འདུག་ཨ། ང་ལ་བྱས་པས་མ་ཚད་ད་དུང་ང་ཚོ་ལ་སིག་ནེ་ཅར་རྒྱག་ནས་ཕ་ག་སྙིང་རྗེ་བླ་མ་དཀོན་མཆོག་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཡར་ཕོན་བཏང་ནས་རྫིག་རྫིག་བཏང་འདུག་ཨ། མི་མང་པོ་ལ། དེ་འདྲ་གནང་ཆོག་གི་རེད་བས། ཚོགས་པ་གི་ཚོགས་གཙོ་གི་ནོར་འཁྲུལ་ཤོར་རེད། ནོར་འཁྲུལ་ཆོག་སུ་མི་མང་གི་མ་ལབ་ན་སུས་ལབ་དགོས་རེད། ད་འདི་སྐོར་ད་ངས་ནང་མི་ལ་ཆག་སྐྱོ་གི་སྐད་ཆ་དེ་ང་ཞུ་ཆོག་གི་རེད་བ་ནི། ཚོགས་པ་གི་ཚོགས་གཙོ་གི་ནོར་འཁྲུལ་བྱེད་སྐྱོ་དེ་ནོར་འཁྲུལ་བྱས་སུ་ལབ་ཆོག་གི་རེད་བ། སྐྱེ་དམན་ཡན་ཆད་ནས་ཡར་དཔུང་བསྒྲིགས་ནས་རྫིག་རྫིག་བཏང་ཡ། དེ་འདྲ་ད་དཔེ་རེད། ད་དངོས་གནས་སུམ་ཐབས་སྡུག་རེད། དེ་འདྲ་ད་རྩ་བ་ཉིད་ནས། ད་ངས་ཀྱི་ཁ་སང་སྲིད་སྐྱོང་ལ་ཞུས་ཡིན། སྲིད་སྐྱོང་ལ་ཞུས་དུས་ག་ནས་སྲིད་སྐྱོང་གིས་གསུངས་སོང་། ད་ང་ཚོ་ནི་དེ་འདྲས། དཀའ་ངལ་འདུག་ཚོགས་པ་ལ་ཨེ་འདྲ་ཟེར་ནས་ཚོགས་པ་གི་ཚོགས་གཙོ་གི་ཕྱག་ལས་གནང་སྟངས་དེ་དེ་འདྲ་ཅིག་གནང་ནས་མི་མང་ཡོང་ཡས་མེད་པ་བཟོས། ཨེ་འདྲ་ཅིག་དཔེ་དཀའ་ངལ་འདུག་ང་ལ་ལམ་སྟོན་ཅིག་གནང་རོགས་བྱེད་ཟེར་ངས་སྲིད་སྐྱོང་ལ་ཡར་ཞུས་དུས་ག་ནས་གསུངས་སོང་། ང་སྲིད་སྐྱོང་ཉལ་ནས་བསམ་བློ་བཏང་། ལངས་ནས་བསམ་བློ་བཏང་། ང་ནི་ད་དེ་གང་ས་ཁ་མཆུ་དེ་འདྲས་ངས་ཀྱི་ཐག་གཅོད་བྱས་ནས་འགྲིག་གི་མ་རེད། མི་མང་ཚོ་སོ་སོ་བསམ་བློ་བཏང་། རེད་བ། འོས་ཤོག་བླུག་ཡས་མ་བླུག་ཡས་དེ་མི་མང་ལག་པ་ལ་ཡོད་རེད། སོ་སོ་བསམ་བློ་བཏང་གསུངས་སོང་ཨ། གོ་ཚོད་ན། ཨ་ནི་ཁྱེད་རང་ཚོ་དངོས་གནས་གསུམ། དཔུང་སྒྲིག་མ་སྒྲིག་ང་ཚོ་གི་ཕྱོགས་བྱེད་ཕར་ཕྱོགས་བྱེད་ཟེར་གི་ཡོད་མ་རེད། ད་ཚོགས་པ་དེ་ལ་དཀའ་ངལ་ག་རེ་འདུག་དེ་བསམ་བློ་བཏང་། སོ་སོ་ནང་མི་གཅིག་གི་བདག་པོ་རེད་བ། ཕ་མ་སྤུ་གུ་ཡོད་ཀྱོག་ཕ་མ་ཡོད་ཀྱོག་ཁྱོ་ག་སྐྱེ་དམན་ཡོད་ཀྱོག་ཚང་མ་རེད་བ། འདི་ཚོགས་པ་དེ་གི་དཀའ་ངལ་འདི་མི་མང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་བསམ་བློ་བཏང་ནས་ད་ལས་དངོས་གནས་སུ་མིག་བཙུམ་ནས་མ་བཞུགས་རོགས་གྱིས། གོང་ས་མཆོག་གི་དགུང་ལོ་90ཕེབས་པའི་དགུང་དུས་ལ། དངོས་གནས་སུ་བླ་མ་དཀོན་མཆོག་གི་ཕྱག་ལས་དེ་གནང་། སྐད་ཆ་དེ་ཡག་པོ་བྱས་ནས་ཉན། རེད་བ། དེ་འདྲས་པའི་སྒེར་གྱི་ཕོན་བཏང་ནས་རྫིག་རྫིག་བཏང་ཡ་དེ་འདྲ་ད་ཚད་དང་རྒྱས་སུ་ད། སྤུན་ཀྱག་བུ་ལ་ད་བརྙས་བཅོས་བཤད་རེད་བཤད་རེད། ང་ལ་ཡང་བྱས་ནས་པའི་རྫིག་རྫིག་བཏང་ནས་པའི་དམག་མི་ལ་རྩིས་རྒྱག་གིན་ལ་ཡ་འགྲོ། ཁྱོ་ག་སྐྱེ་དམན་གཉིས་ཆ་གི་རུབ་བརྒྱབ་ནས་དེ་འདྲ་རྫིག་རྫིག་བཏང་མཁན་ཡོད་རེད་བས། དེ་ལུང་པ་དེ་ལ་ད་ཚོགས་གཙོ་གི་ཁྲིམས་འཁྱེར་གྱི་མེད་ན་ང་ཚོ་མི་མང་གཅིག་པོ་གཅིག་ཁྲིམས་འཁྱེར་ནས་བསྡད་དགོས་རེད་བས། ད་དེ་འདྲ་ཟེར་གྱི་འདུག་ཡ། གང་རེད། ཨ་ཧ་མོ་མེན་ལ་གཅིག་དེ་ཚོགས་པ་གི་དེ་རྒྱུན་ལས་ཀྱི་སྐད་ཆ་བཤད་དུས་ག་ནས་ཧའི་གུ་རུབ་བཤད་དུས་ག་ནས་ཟེར་གྱི་འདུག་ངས་ཀྱི་ནི་བྱས་མེད། ང་རྐྱང་རྐྱང་རེད་དོ། ངས་ཀྱི་ནི་བྱས་མེད། མི་མང་གིས་བྱས་རེད། ངས་ཀྱི་ནི་བྱས་མེད། མི་མང་གིས་བྱས་རེད། ང་གཅིག་ཡག་པོ་ཡིན་རྐྱང་རྐྱང་གསུངས་བསྡད་ད། སོ་སོ་ཡག་པོ་ཡོད་ན་མི་མང་གིས་གང་བྱེད་ནི་བྱེད་རེད། མི་མང་གིས་གསུང་གི་འདུག་ཨ་ད། ཚོགས་གཙོ་རང་ལ་ཨེ་འདྲ་ཟེར་ནས་ཁ་མཆུ་བཙུགས་ཡིན། ཚོགས་པ་ལ་ཁ་མཆུ་བཙུགས་མེད་ད་ཟེར་གསུང་གི་འདུག་ཨ། གསལ་པོ་ཐོག་ནས་གསུངས་ས། ད་མི་མང་ཚོ་མིག་བཙུམ་ནས་མ་བཞུགས་ར། ད་དེ་འདྲ་གང་ལ་ཡོད་དོ། ད་ཡང་རྒྱུན་ལས་དེ་ཚོ། སྒེར་གྱི་མི་ལ། ཕ་མི་མང་ཚོ་ལབ་ག་རྒྱུ། མི་མང་གང་བྱས་ནས་ལབ་ག་འགྲོ་གི་རེད། སྒེར་གྱི་མི་ལ། སྒེར་གྱི་མི་གིས་ཁྱེད་རང་སྒེར་ལ་ཁ་མཆུ་བཙུགས་དང་ང་ཚོ་གང་བྱས་ནས་འགྲོ་གི་རེད། མི་མང་དེ་ཚོ་ལ་མགོ་སྐོར་ནས་གང་བྱས་ནས་འདི་སྐྱག་རྫུན་བཤད་གི་ཡོད། རེད་བ། སྐྱག་རྫུན་ག་བ་ལེན་ན་སོ་སོ་རང་ང་ཡིན་ང་ཡིན་ང་ཡིན། སྐྱག་རྫུན་ཐར་ས་མི་འདུག་ད་ད་ལེ། དཀོན་མཆོག་གསུམ་སྐྱག་རྫུན་ཐར་ས་མི་འདུག་ད་ཁྱོད་རང་གི་བརྙས་བཅོས་བཤད་དེ་མང་དྲགས་སོང་། ད་དངོས་གནས་སུ་མཚམས་བཞག་སོ་སོ་གི་ནོར་འཁྲུལ་བྱེད་རྒྱུ་དེ་དངོས་གནས་སུ་ངས་ཀྱི་ད་ལས་ཀ་བྱེད་རྒྱུ་ཕྱག་ལས་གནང་གི་མི་འདུག་ལབ་གི་མེད་དོ། ཁྱེད་རང་གི་སྒྲིག་གཞི་དང་བཟང་སྤྱོད་དང་འགལ་རྒྱུ་ལ་སྐྱག་རྫུན་བཤད་ནས་མི་མང་ལ་མགོ་སྐོར་གྱི་འདུག་ཨོ་དེ་མཚམས་བཞག་རོགས་བྱེད། རེད་བ། མི་ལ་རྫིག་རྫིག་བཏང་ཡས་དང་ཀྲོ་ཅོ་སྤྲད་ཡས་དང་དེ་ཚོ་མཚམས་བཞག་རོགས་བྱེད། ཨ་ནི་ཁྱེད་རང་གིས་གང་གསུངས་སོང་། དེ་འདྲ་ཡིན་ན་ང་གངས་ལྗོངས་ཆོས་ལྡན་གླིང་གི་མདུན་ལ་ཡོང་ནས་ང་རང་ཤི་རྒྱག་དགོས་རེད་བས། ཁྱོད་ད་ལྟ་ཁྱོ་ག་སྐྱེ་དམན་གྱི་ནང་ལ་ཕོན་བཏང་ནས་རྫིག་རྫིག་བཏང་ནས་ཡིན་འདྲ་ཅིག་ཏུ་དེ་མི་མང་གིས་མཐོང་གི་མ་རེད་བ། འདི་ག་ནི་ཤི་ན་འགྲིག་གི་རེད་ས་ད། ད་དེ་འདྲ་ཡིན་ན་ཁྱེད་རང་ཚོགས་གཙོ་ལ་ལངས་འདུག་ཨ། ཁྱེད་རང་ཐོབ་ན། མ་ཐོབ་ན་ད་འགྲིག་རེད། ད་ང་ཚོ་ནང་མི་གང་ག་ཚང་མ་ཁྱེད་རང་སྐྱག་རྫུན་བཤད་མཁན་མ་བིན་བཤད་མཁན་གྱི་སྡིངས་ཆ་སྒང་ལ་བརྟེན་མ་སྐད་ཆ་བཤད་བསྡད་དགོས། ང་ཚོ་ཉན་འདོད་མི་འདུག་རེད་བ། ད་སྐྱག་རྫུན་མ་བཤད་མཁན་མི་ལ་ཡར་ཡོང་ཆོག་གི་ཡོད་མ་རེད། སྐྱག་རྫུན་བཤད་མཁན་མ་བིན་བཤད་མཁན་ཁྲམ་པ་བཤད་མཁན་གོ་ཡ་གི་སྒང་ལ་བསྡད་དགོས་རེད་རེད་བ། དེ་རྩ་བ་ཉིད་ནས་མོས་མཐུན་མེད། ད་ཁྱེད་རང་ཐོབ་པ་འདྲ་བོ་ཡིན་ན་ང་ནི་དངོས་གནས་སུམ་ཟས་བཅད་ངོ་རྒོལ་བསྡད་དགོས་ཡིན་ན་བསྡད་ཡིན། འོ་དེ་རེད། ད་ཁྱོད་རང་གིས་ང་ལ་རྫིག་རྫིག་མང་པོ་བཏང་སོང་། ཤི་ན་འགྱོད་པ་མེད་རེད་ལབ་ཡ་འདྲ་བོ། དམག་མི་ཁྲིད་ནས་ཏག་ཏག་དམག་མི་གང་ག་ཕ་གི་ནང་ལ་བཅུག་བཞག་ཡོད་ས་ལ། ཁྱོད་ལ་ཀ་ན་ཌ་གི་ཁྲིམས་མི་འཁྱེར་དགོས་ཡོད་ས་མ་རེད། ཁྱོད་ནི་མི། ཁྱོད་དང་ཁྱོད་ཀྱི་སྐྱེ་དམན་གཉིས་ཆ་གི་མི་དམག་མི་གང་ག་ཕ་གི་ནང་ལ་བདག་བཞག་ཡོད་ས་ར། མི་ཉམ་ཆུང་ལ་བརྙས་བཅོས་བྱས། ད་ལྟ་ངའི་སྤུན་ཀྱག་བུ་ཡ་མཇིང་པ་ཀྱག་ཀྱག་བྱས་ནས་འགྲོ་ཡས་མེད་པ་དེ་བཟོ་མཁན་ཁྱེད་རང་རེད་ད། དེ་གི་ཕ་མ་དེ་ཚོ་གང་ག་མ་སེམས་ཁྲལ་འཁྱེར་ནས་མ་མི་མང་དཀྱིལ་ལ་མ་ཆགས་ནས་འགྲོ་དགོས་ཁྱོད་རང་གིས་བཟོས་ས་ད། དེ་རྩ་བ་ཉིད་ནས་འགྲིག་གི་མེད། མི་མང་ཚོས་ཕ་མ་སྤུན་ཀྱག་སྤུ་གུ་ཡོད་སྐྱོ་དེ་ཚོ་དངོས་གནས་སུམ་བསམ་བློ་ཡག་པོ་བཏང་། ང་ཚོ་གཅིག་ལ་ཆགས་སྐྱོ་ཆགས་ཚར་རེད་བ། མ་ཡོང་པ་དེ་འདྲ་རྙོག་དྲ་བྱེད་སྐྱོ་ཚོགས་གཙོ་དགོས་ཡ་པ་ནི་མེད། མ་གཞི་ཁོ་ནི་ལོ་6ཚོད་ཚོགས་གཙོ་ཐོབ་ནས་བསྡད་ཚར་རེད། ལག་ལེན་ག་རེ་བསྟར་རེ་ཡོད་ན་བསྟར་ཚར་རེད། ཚོགས་གཙོ་སྔས་མ་དེ་ཚོ་གི་ཁང་པ་བཟོ་ཡས་དང་པེ་ཤ་ཀ་མེད་བྱས་ནས་མི་ལེན་མི་ལེན་དེ་ཚོ་རྩིས་རྒྱག་སྐྱོ་དེ་ཚོ་བེད་སྤྱོད་བཏང་ཡས་དང་པུ་ར། ཚོགས་གཙོ་རྗེས་ལ་ཡོང་མཁན་ལ་ཐོབ་ཐང་དང་འཇོན་ཐང་སྟོན་ཡ་ཡོད་ན་བྱེད་ཀྱི་འདུག་ཨ། དེ་འདྲ་བོ་ད་ལྟ་བསོད་ནམས་ནམ་མཁའ་ལགས་རང་གི་ར་བ། འཇོན་ཐང་བྱས་ནས་ཕ་ག་ལ་ཁང་པ་མདུན་ལ་རྒྱག་ཡ་དེ་ཚོ་རི་མོ་བྲིས་ནས་བཞག་ཡོད། ང་ཐོབ་དགོས། དེ་འདྲ་མ་རེད་ད། རི་མོ་བྲིས་ནས་བཞག་ཡོད་ན་རྒྱུན་ལས་གསར་བ། སྙིང་རྗེ་ལམ་སྟོན་གསར་བ་གནང་མཁན་སྒྲིག་གཞི་ཡ་སྲུང་སྐྱོབ་བྱེད་མཁན་ཟེར་ནས་ ལངས་འདུག་ཨ། ཁོ་རང་ཚོ་ལ་རྩིས་རྒྱག་ན་ཁོང་ཚོས་བྱེད་ཀྱི་རེད། ཁྱེད་རང་གིས་བྱེད་དགོས་ལས་ཀ་དེ་ད་ལྟ་ཀེ་པི་ལ་ཁོང་ཚོ་གི་སྐབས་ཀྱི་ལས་ཀ་དེ་ཁྱེད་རང་གིས་གཙང་མ་བཟོས་སོང་ཨ། ཁྱེད་རང་གི་སྐབས་ཀྱི་ལས་ཀ་ལྷག་མ་དེ་ཚོ་མི་གསར་པ་གིས་འདི་གཙང་མ་བཟོ་ཡི་རེད། གང་བྱས་ནས། མི་ཚེ་གང་ཟག་ཚོགས་གཙོ་གཅིག་བསྡད་དགོས་ལབ་ཡ་འདྲ་ཡོད་མ་རེད། གོང་ས་མཆོག་གིས་དམངས་གཙོ་དུས་གནང་བཞག་ཡོད་རེད། གང་ག་ལ་ཐོབ་ཐང་གཅིག་པ་སྤྲད་དགོས་རེད། དམངས་གཙོ་སྤྲད་དགོས་རེད་ད། འོ་འདི་རེད། སོ་སོ་རང་ཐོབ་དགོས་ཡོད། ང་རང་བྱེད་དགོས་ཡོད། ང་རང་བྱེད་དགོས་ཡོད། ངས་ཀྱི་རང་ད་འཇོན་གི་ཡོད། ང་བས་དམག་མི་དཔུང་སྒྲིག་ནས་ཡོད། ངས་ཁྱོད་རང་ཏག་ཏག་བཟོ་གི་ཡིན་ལབ་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་དེ། ལས་རྒྱུ་འབྲས་བརྩི་དགོས་རེད་ད། དཔལ་ལྡན་ལྷ་མོ་གི་ཞལ་གཟིགས་འདུག་ད་གང་ག་ཁ་གསང་འོང་གི་འདུག་ཐུགས་རྗེ་ཆེ་ཟེར་ང་སྨོན་ལམ་བརྒྱབ་ནས་མཆོད་མེ་སྤུངས་ཡ་ཡིན། ཐུགས་རྗེ་ཆེ་མི་མང་ཚོ།